ཨོ་ཁེ། ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་ཁ་སང་ངེད་ཀྱི་བརྙན་ཐུང་མཐའ་མ་འདི་གི་ནང་ལོགས་ལ། ངེད་ཀྱིས་ང་རང་རང་གིས་བཟོས་བཞག་པའི་ཨ་ནི་སྟོད་ཐུང་ཊི་ཤར་འདི་ཁ་སང་གི་བཟོ་ལྟ་དང་ཁོ་རང་གི་ནང་ལོགས་ཀྱི་རི་མོ་ག་རེ་ཡིན་པ་འདི་ངས་རྣམ་པ་ཚོ་ལ་སྟོན་ཚར་ཡིན་རོ། དེ་ཁ་སང་ངེད་ཀྱི་བརྙན་ཐུང་འདི་གི་ནང་ལོགས་ལ་རྣམ་པ་ཚོ་ངོས་ནས་ད་ལྟ་ཊི་ཤར་དོན་ལ་ད་དུང་བདུན་ཕྲག་གཅིག་འགོར་གྱི་འདུག་རོ། འདི་བར་དུ་དེ་ལ་དུས་ཚོད་སྟོང་པ་ཡོད་དུས་སྐབས་སུ་ལ་ཨ་ནི་པི་རི་ཨོར་ཌར་ལབ་ནས་སྔོན་བརྡ་མངགས་པ་ཡིན་ན་ཁྱོད་རང་ལ་15%ཕྱེད་ཆག་ཡོད་རེད་ལབ་པ་ནང་བཞིན་གྱི་ཨ་ནི་ང་ལ་ཨ་ནི་ཧང་སང་ཡ་མང་པོ་ད་ངས་འདི་འདྲའི་མང་པོ་སླེབས་ཀྱི་རེད་བསམ་ཁོ་རང་མ་སོང་རོ། ཡ་བའི་མང་པོ་སླེབས་སོང་རོ། ཨ་ནི་ཅིག་གི་ག་ལབ་དགོས་རེད། ཚང་མས་ཀྱི་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཅིག་བཏོན་སོང་རོ། ངས་རྣམ་པ་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། སོང་ཙང་ད་ངས་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ངས་ག་རེ་ལབ་དགོས་བསམ་སོང་ལ། ད་དུང་ཡིན་ནའི་པི་རི་ཨོར་ཌར་འདི་དེ་ཞིག་ཉི་མ་ཁ་ཤས་ཅིག་ངས་བཞག་བཞག་ཡོད་རོ། སོང་ཙང་རྣམ་པ་ཚོ་དེ་ལ་ཨིན་སི་ཊ་གྷ་རམ་ཅིག་ཡོད་རེད། ངེད་ཀྱི་སྟོད་ཐུང་འདི་གཟིགས་ཡས་ཡིན་པ་ཡིན་ན། ངེད་ཀྱི་རྒྱལ་པོ་པྲོ་ཌག་ཤན་ཨིན་སི་ཊ་གྷ་རམ་ལ་བཏང་ནས་འགྲིག་གི་རེད། ཡང་མིན་ན་དེ་ལ་ད་ལྟ་ལ་རྒྱ་ཤོབ་ལབ་ཅིག་བཞག་ཡོད་རེད་བ། དེ་ལ་ད་ལྟ་ཊི་ཤར་དང་འབྲེལ་བ་ཡོད་རྒྱུ་ཆ་ཚང་ཅིག་པར་དང་ཅིག་ཨབ་ཌེཊ་ཆ་ཚང་ཅིག་དེ་ལ་ཡོང་གི་རེད་ལབ་ཡིན་རོ། སོང་ཙང་ད་ངས་རྣམ་པ་ཚོ་ལ་ངེད་ཀྱི་ཊི་ཤར་འདི་རྣམ་པ་ཚོ་ལ་གོང་ཚད་ལབ་པ་རེད་རོ། སོང་ཙང་ད་ལྟའི་ཆ་ལ་ཨ་ནི་ཊི་ཤར་རེ་རེ་ལ་སྒོར་མོ་1100ཆགས་ཀྱི་ཡོད་རེད་ད་རོ། 1100། ཨ་ནི་འདུག་ཐོབ་མེད་ལ་བསམ་བློ་བཏང་དུས་ཁོང་ཚོ་རྣམ་པ་ཚོའི་གོང་ཆེན་པོ་འདྲ་བོ་ཚོར་སྲིད་པ་རེད་རོ། 1100ལབ་ན་ད་ལྟའི་དུས་ཚོད་ལ་བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན་ཛ་ར། ཨེཆ་ཨེན་ཨེམ་དོ། ཡུ་ནི་ཀློ་དེ་བ་ལ་དེ་འདྲའི་རག་གི་རོ། ཡིན་ནའི་ལས་དེ་དེ་གམ་ག་ཅིན་གོང་ཆེན་པོ་རེད། ཁོ་རང་ཚོས་ཀྱི་ཊི་ཤར་རྡོག་རྡོག་ཅིག་སྤྲད་དགོས་རོ། འདི་རྒྱབ་ལ་ང་ཚོས་ཀྱི་འདི་རྒྱབ་ལ་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རེད། སྟོད་ཐུང་ཆ་ནས་རེད། མདུན་གྱི་རི་མོ་ཡིན་ནའི་རེད། ཨ་ནི་ཅིག་གི་པེ་ཀེ་ཇིང་དེ་ལ་དཀའ་ལས་རྒྱག་དགོས་རེད་རོ། སོང་ཙང་འདི་ཚང་མ་གི་ཀོ་སི་མར་བཏོན་དུས་སྐབས་སུ་ཡང་སོ་སོ་ལག་པ་ལ་ཞེ་དྲག་ལྷག་ཡ་ཡོད་མ་རེད་རོ། སོང་ཙང་གནས་སྟངས་དེ་འདྲའི་ཅིག་ཐོག་ལ་གོང་དེ་ཆགས་རེད། ད་ངེད་ཀྱི་དམིགས་བསལ་གྱི་ད་ལན་རྣམ་པ་ཚོ་གིས་མངགས་པ་ཡིན་ན་ཉི་མ་བདུན་ཕྲག་གཅིག་འདི་གི་ནང་བདུན་ཕྲག་འདི་གི་ནང་ལ་མངགས་པ་ཡིན་ན་15%ཕྱེད་ཆག་མར་ཆགས་པ་ཡིན་ན་935ཆགས་ཀྱི་ཡོད་རེད། ད་ངས་འདི་གི་ནང་ལོགས་བརྙན་ཐུང་ནང་ལོགས་ལ་གསལ་པོ་ལབ་ཀྱི་ཡིན་རོ། 935། ད་རྣམ་པ་ཚོ་རྗེས་མ་ཊི་ཤར་ལག་པ་ལ་རག་གི་རེད་བ། རག་དུས་སྐབས་སུ་འདི་གི་ནང་ལོགས་ལ་ག་རེ་ག་རེ་ཡོད་རེད་རོ། ཀོ་སི་ག་རེ་ག་རེ་ཕྱིན་པ་རེད། འདི་ངས་རོབ་ཙམ་རྣམ་པ་ཚོ་ལབ་པ་ན་མགོ་ཚོས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། ཨོ་ཁེ། དང་པོ་འདི་ལ་རྣམ་པ་ཚོ་འདི་ཤོག་གུ་འདི་གཟིགས་པ་ཡིན་ན། འདི་ཤོག་གུ་འདི་ངེད་ཀྱི་བཀྲག་ཤོག་བེད་སྤྱོད་མ་བྱས་པ་བྱས། ད་ལྟ་ཨེཆ་ཨེན་ཨེམ་དང་ཛ་ར་འདི་ཚོ་གི་ཤོག་གུ་ཁོ་ར་དེ་ཊི་ཤར་འདི་སྟོད་ཐུང་འདི་ནང་ལོགས་བླུགས། ཨ་ནི་པེ་ཀེ་ཇིང་བྱས་སོ། འདི་ཤོག་གུ་གཅིག་སླེབས་ཀྱི་རེད། ད་རྣམ་པ་ཚོ་གཟིགས་ཡ་ལོ། ངས་ཤོག་གུ་འདི་ཆག་པ་ཆག་པ་མངགས་བཞག་ཡོད་རེད། ད་སྔོན་ནས་གྲ་སྒྲིག་བྱེད་འོ་རོ། འདི་བྱས། ད་བང་རིམ་བཞིན་སླེབས་ཀྱི་རེད་ད། འདི་ནང་ལོགས་ངེད་ཀྱི་ཚང་མ་ཡོད་རེད་ད། པེ་ཀེ་ཇི་བྱས་ཚང་མ། ཨོ་ཁེ། གཉིས་པ་དེ་ལ་ད་ལྟ་ང་རང་ཚོ་གི་ཨོན་ལའིན་གྱི་སླེབས་དུས་སྐབས་སུ་ལ་བཀྲག་ཤོག་ཅིག་སླེབས་ཀྱི་ཡོད་བ། བཀྲག་ཤོག་དེ་ལ་ཅིག་ཆེ་ཆུང་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། བཀྲག་ཤོག་དཔེར་ན་བཀྲག་ཤོག་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཆུང་ཆུང་རེད། སྟོད་ཐུང་གཅིག་ཤོང་གི་རེད་འདི་ནང་ལོགས་ལ། འདུག་བ། སྟོད་ཐུང་གཅིག་ཤོང་གི་རེད་འདུག་བ། བཀྲག་ཤོག་ནམ་རྒྱུན་ཨོན་ལའིན་སླེབས་ཀྱི་འདུག་བ། ཤོག་གུ་ད་ག་རང་རེད་ད། ཀོ་ལི་ཊི་ཡག་པོ་ཡོད། ཨ་ནི་གཅིག་གིས་ཆུ་འཛུལ་གྱི་མ་རེད། ཨ་ནི་ཕར་འཐེན་པ་ཡིན་ན་དེ་རེད་ཆོག་ཆོག་དེ་འདྲ་ཁྱད་མ་རེད་རོ། འདི་ནང་ལ་སའི་ཛི་གཉིས་ཡོད། གཅིག་འདི་ཆེ། གཅིག་འདི་ལས་སའི་ཛི་གཅིག་ཆེ་ཅིག་ཡོད་རོ། ཆེ་ཡོད་རེད། འདི་ནང་ལ་ཊི་ཤར་གསུམ་བཞི་ཤོང་གི་རེད་ད། བཞི་ལྔ་ཤོང་གི་རེད། འདི་གཅིག་པེ་ཀེ་ཇིང་ག་ཅིག་རོ། འདི་བྱས། པེ་ཀེ་ཇིང་ག་ཅིག་ཆགས་སོང་། ཨ་ནི། འདི་གི་རྗེས་ལ་རྣམ་པ་ཚོ་ཊི་ཤར་གྱི་ནང་ལོགས་ལ་སྟོང་པ་ཡོད་མ་རེད་ད། ཊི་ཤར་འདི་གི་ནང་ལོགས་ལ་ངེད་ཀྱིས་དེ་འདྲས་བཟོས་བཞག་དེ་ཆག་པ་བཟོས་འདུག་བ། ཊི་ཤར་གཅིག་གི་མངགས་པ་ཡིན་ན། སིང་གལ་དེ་འདྲས་མངགས་པ་ཡིན་ན། གུ་རུབ་གུ་རུབ་མངགས་པ་ཡིན་ན། འདི་གི་ནང་ལོགས་ལ་འདི་ཤོག་གུ་འདི་ཡང་སླེབས་ཀྱི་རེད། འདི་ཤོག་གུ་འདི་གི་ནང་ལོགས་ལ་རྣམ་པ་ཚོ་གཟིགས་པ་ཡིན་ན། ལ་རྒྱ་ལབ་ན་བོད་སྐད་ཐོག་ནས་ག་རེ་ཡིན་པ་དང་། ཨ་ནི་ཨིན་ཇིའི་ཐོག་ནས་ག་རེ་ཡིན་པ། པེ་ཊི་རི་ཡོ་ཊི་ཛམ་རོ། འདི་ཌི་ཛའིན་དེ་གཅིག་པོ་མ་རེད་ད་རོ། སོ་སོ་རྒྱལ་ཁབ་ལ་ཤ་ཞེན་དང་བརྩེ་བ་དང་། གཅིག་གི་རིག་གནས་དང་སྐད་ཡིག་དང་ཚང་མ་ལ་བརྩེ་བ་ཡོད་རྒྱུ། ཤ་ཞེན་ཡོད་རྒྱུ། འོ། དེ་འདྲའི་གི་རྣམ་པ་འདྲ་བོ་གཅིག་མཚོན་གྱི་ཡོད་རེད་ད། དེ་གཅིག་སླེབས་ཀྱི་རེད་ཡོ། འདི་བླུགས་ས་འདི་ཡང་ལོགས་ཀ་གཅིག་མངགས་དགོས་རེད་བ། ལོགས་ཀ་གཅིག་མངགས་དུས་སྐབས་སུ་ལ། བཀྲག་ཤོག་དེ་འདྲས་ཆུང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 ་དེ་ཆུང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 ་བཟོས་ནས། ཨ་ནི་འདི་གི་ནང་ལོགས་ལ་པེ་ཀེ་ཇིང་བྱེད་པ། ངས་པེ་ཀེ་ཇིང་བྱེད་ཚར་རྒྱུ་བརྗོད། ངས་རྣམ་པ་ཚོ་སྟོན་དགོས་རེད་བ། ཨོ་ཁེ། གཅིག་སླེབས་ཤག་འདི་གི་རྗེས་ལ་རྣམ་པ་ཚོ་ལ་སི་ཊི་ཀར་དེ་འདྲས་རེ་རེ་སླེབས་ཀྱི་རེད་ད། ང་རང་ཚོའི་གི་ཊི་བེཊ་ལ་རྒྱ་འདི་ཁྱོད་རང་རྣམ་པ་ཚོ་གི་བྲང་ལོགས་ལ་བསྒར་ནས་འགྲིག་གི་རེད། ད་ག་ནང་བཞིན་གྱི་ཨ་ནི་སོ་སོ་གི་མགོ་ལ་གོན་ཧེལ་མེཊ་ད་ལྕགས་རིགས་ག་བ་ག་བ་ལ་བསྒར་ནས་འགྲིག་གི་རེད་བ། ཤོག་གུ་རང་རེད་རོ། ཤོག་གུ་འདི་ཀོ་ལི་ཊི་ཡག་ག་ག་ལ་རེད་ད་རོ། འདི་གཉིས་གཉིས་ཀ་རྣམ་པ་ཚོ་ངེད་ཀྱི་ཤོག་གུ་དེ་འདྲས་ཅིག་གི་ནང་ལོགས་ལ་བླུགས་བཞག་ཡོད། བཀྲག་ཤོག་ནང་ལོགས་ལ་པེག་བྱས་རོ། དེ་འདྲས་བླུགས་བཞག་ཡོད་དོ། སི་ཊི་ཀར་དེ་དང་ཤོག་གུ་དེ་དེ་འདྲས་བླུགས་བཞག་ཡོད། སོང་ཙང་འདི་བྱས། ཨ་ནི་ཅིག་ག་ལ་ས། ཨོ་ཁེ། མཐའ་མ་དེ་ལ་ཨ་ནི་འདི་རྣམ་པ་ཚོ་ལ་ཐུགས་རྗེ་གནང་ལབ་ནས་ཨ་ནི་ཟུར་ལ་ག་རེ་ཡར་ད་པེ་ཀེ་ཇི་ཚར་བའི་རྗེས་ལ་ཟུར་ལ་སི་ཊི་ཀར་འདྲ་བོ་རེད་རོ། ད་འདི་ལབ་དུས་སྐབས་སུ་ལ་ངེད་ཀྱི་རྣམ་པ་ཚོ་གི་ཊི་ཤར་རག་ཡ་འདི་ལ་ཊི་ཤར་གཅིག་པོ་མ་ཡིན་པ་རོ། ཊི་ཤར་འདི་གི་ནང་ལོགས་ལ་ཨ་ནི་ཊི་ཤར་འདི་གི་ཅིག་གི་ག་ལབ་དགོས། འགྲེལ་བཤད་དང་རོ། ཨ་ནི་ཊི་ཤར་འདི་གི་ག་འདྲས་བྱུང་ཡོད་མེད་རོ། ལ་རྒྱ་ལབ་ན་ག་རེ་ཡོད་ག་རེ་ལབ་ཀྱི་ཡོད་མེད་འདི་ཚོ་ཆ་ཚང་ཅིག་ཆ་ཚང་ཚང་མ་ལ་ལྟ་དུས་སྐབས་སུ་ལ་ཨ་ནི་ད་དུང་ངེད་ཀྱི་འདི་ག་ལ་ད་ལྟ་པི་རི་ཨོ་ཌར་གུ་15%འདུག་ཕྱིན་མ་བཅག་ཡོད་རེད་ཡ། བཅག་དུས་སྐབས་སུ་ལ་སྒོར་མོ་900ཙམ་ཆགས་ཀྱི་ཡོད་རེད་ཡ། སྒོར་མོ་900ལ་རྣམ་པ་ཚོའི་ཊི་ཤར་ཀོ་ལི་ཊི་ཡག་ཐག་ཆོད་ཡོད་རེད་བ། འདི་ཆ་ཚང་ཡོད་རེད་བ། འདི་མི་རྒན་པར་ད་ཡིན་ནི་སྤུ་གུ་ག་ཅིག་འདི་ལ་ངས་ད་ལྟའི་ཆ་ལ་འདི་འདྲ་བཟོས་ཐུབ་མ་སོང་རེད་བ། སྤུ་གུ་ག་ཅིག་འདི་ལ་ད་ལྟ་ཌི་ཛའིན་འདི་རྣམ་པ་ཚོ་ངས་བསྡད་བཞག་གོ་རེད་བ། ཊི་ཤར་དཀར་པོ་ཅིག་སླེབས་ཀྱི་རེད། འདི་སྒང་ལ་ང་བོད་ཡིག་ལ་དགའ་རེད་བ། བོད་ཡིག་ལ་དགའ། སྤུ་གུ་ཆུང་ཆུང་འདི་ཚོ་ད་ལྟ་དབྱར་ཁ་ཡིན་དུས་སྐབས་སུ་ལ་ངུ་ཆུ་དཀར་པོ་སྙིང་རྗེ་མོ་འདི་སྤུ་གུ་ཆུང་ཆུང་ལ་ཡང་ངུ་ཆུ་དཀར་པོ་ཡོད་ན་ཚ་བོ་ད་བཟོ་གི་རེད། ད་ཡིན་ནའི་ལས་ཅིག་གི་གཙང་མ་གཙང་མ་གོན་དུས་སྐབས་སུ་ལ་སྙིང་རྗེ་མོ་འདྲ་བོ་ཞིག་མཐོང་གི་རེད་བསམ་གི་འདུག་ར། འདི་ངའི་སྤུ་གུ་རང་གི་ཆེད་དུ་ཡིན་ར། ཨ་ནི་མི་རྒན་པ་ལ་འདི་ཚོ་ཆ་ཚང་ཅིག་ཡོད་ར། སོང་ཙང་གཙོ་བོ་འདི་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ངས་རྣམ་པ་ཚོ་ལ་འདི་ངོ་སྤྲོད་བྱེད་དགོས་བསམ་སོང་ར། འདི་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ར། ཁྱོད་རང་མཇུག་མ་ཅ་ལག་འདི་སླེབས་པ་ཡིན་ན་ཨ་ནི་ཁྱོད་རང་ལ་ག་རེ་ག་རེ་རག་གི་རེད་ཟེར་ར། སོང་ཙང་ད་ང་ད་ལྟ་བར་དུ་ལ་ངེད་ཀྱི་ད་ལྟའི་ཆ་ལ་ཊི་ཤར་བཏོན་འདི་མི་རྒན་པ་ག་ཅིག་150ཡོད། སྤུ་གུ་ག་ཅིག་50མ་ཞིག་མེད། འདི་གི་ལབ་དུས་སྐབས་སུ་ལ་པི་རི་ཨོ་ཌར་ལ་100ལྷག་ཅིག་རྫོགས་ཚར་སོང་ར། པི་རི་ཨོ་ཌར་ལ་ར་ད་50མ་ཞིག་ལྷག་མ་སོང་ར། སོང་ཙང་རྣམ་པ་ཚོ་གཟིགས་འདོད་ཡོད་པ་ཡིན་ན་ང་ལ་ཟུར་ལ་འབྲེལ་བ་བྱེད་རོགས་བྱེད། ངེད་ཀྱིས་ཆ་ཚང་ཅིག་ནོཊ་བྱེད་ཀྱི་ཡོད། ཁྱོད་རང་ལ་སའི་ཛི་ག་རེ་དགོས། ཨ་ནི་ཚོན་ཁྲ་ག་རེ་དགོས། ཨ་ནི་ཁྱོད་རང་གི་ཁ་བྱང་དང་མིང་དང་ཚང་མ་ནོཊ་བྱེད། ཨ་ནི་པེ་མེན་ཊི་འདི་སྔོན་ལ་སྤྲད་དགོས་རེད་ཡ། སྔོན་ལ་སྤྲད། ཨ་ནི་ངེད་ཀྱིས་ཊི་ཤར་ཐོན་ཚར་བ་དང་ལམ་སང་རྣམ་པ་ཚོ་ལ་བསྐུར་གྱི་རེད་རོ། སོང་ཙང་ངས་འོ་འདི་ལབ་དགོས་བསམ་སོང་རོ། འདི་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ཨ་ནི་ད་ག་རང་ཡིན། གཞན་པ་དམིགས་བསལ་གྱི་ལབ་ཡ་མེད། ད་ད་ལྟ་GCMའདུག་བྱས་ནས་ཁ་སང་ནས་འདུག་འགོ་བཙུགས་སོང་། ཁ་སང་ད་ལྟ་ཉི་མ་དང་པོ་དེ་ཕལ་ཆེར་ཧུན་སུར་དང་ཨོ་རི་ས་རྩེ་སོང་། ཧུན་སུར་གོལ་གཉིས་དང་ཀླད་ཀོར་བྱས་ནས་ཧུན་སུར་ཐོབ་སོང་རོ། ཨ་ནི་ཡིན་ནའི་ལས་ཁ་སང་སྟབས་མ་ལེགས་པ་ཅིག་ལ་གནམ་གཤིས་ཡག་པོ་ཞེ་དྲག་སྟོན་མ་སོང་། ཆར་པ་རྒྱག་ཆར་པ་རྒྱག་དུས་སྐབས་སུ་ལ་རྩེད་མཁན་ལ་ཡི་དཀའ་ལས་འཕྲད་པ་བྱས། ཨ་ནི་ལྟད་མོ་ལྟ་མཁན་ལ་བྲོ་བ་འདི་གམ་སེ་མེད་པ་བྱས། དེ་འདྲའི་འདྲ་བོ་ཅིག་ཆགས་སོང་རོ། ཡིན་ནའི་ལས་ད་དེ་རིང་ཅིག་ག་ལབ་དགོས་རེད། གནམ་གཤིས་ཡག་པོ་སྟོན་པ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་ཨ་ནི་ངེད་ཀྱིས་སྨོན་ལམ་ཞུ་གི་ཡོད། ལགས་སོ། ཨ་ནི་ཁ་སང་ངེད་ཀྱི་རྩེད་མོ་འཛིན་ད་ལྟ་ཁོང་ཚོས་ཀྱི་ལའིབ་འགྲོ་གི་འདུག་ད་ལྟ་GCMགི་ཁོ་རང་ཚོས་ཀྱི་Tibet TVརེད། Tibet TVནང་ཁ་སང་འགྲོ་རྗེས་ནི་ཁོང་ཚོ་TNCགི་ཁོ་རང་ཚོས་ཀྱི་ད་ལྟ་YouTubeའདི་ཅི་ཡོད་འདི་ནང་ལའིབ་འགྲོ་ད་ངས་འདི་ནང་ལོགས་ཁོ་རང་པྲོ་མོ་ཤན་བྱེད་བྱས་ཡོད་ཙང་མི་གཅིག་བེད་སྐོར་འགོ་ན་ད་འདི་པྲོ་མོ་ཤན་བྱེད་ས་མ་རེད་ད་ལབ་ཡོད་ཙང་། དེ་ནས་ལས་གོ་སྐབས་འདི་ག་དུས་ནས་ལོས་ཡོད་མ་རེད་ད། ག་བ་ཡིན་ནས་བྱེད་དགོས་རེད་ད། འོ་འདི་གལ་ཆེན་པོ་རེད་ད། ངེད་ཀྱིས་ཞོར་ལ་ལབ་བཞག་ཡིན་རོ། འདུག་བྱས་ནས་འདུག་བྱས་ནས་ལབ་དགོས་བསམ་སོང་། ཨ་ནི་ངས་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ང་ལ་ད་ལྟ་བར་དུ་འདི་གམ་ཞིག་རྒྱབ་སྐྱོར་བྱས་སོང་། ཁ་སང་ཡིན་ནའི་རྒྱབ་སྐྱོར་ཧང་སང་ཡ་སླེབས་སོང་རོ། ཨ་ནི་དམིགས་བསལ་གྱི་ཕྱི་རྒྱལ་ཁག་ནས་ང་ལ་ཨོ་ཌར་མང་པོ་ཅིག་སླེབས་སོང་རོ། ད་དེ་ཕྱི་རྒྱལ་བཏང་ཡ་དེ་ཏིས་ཅིག་གོང་ཆེན་པོ་འགྲོ་ཤོར་གྱི་འདུག་འདི་སོང་ཙང་ངས་ཁོ་རང་ཚོ་ལ་ག་རེ་ལབ་བཞག་ཡོད་ལབ་ན། ཕྱི་རྒྱལ་ལ་བཏང་ཡ་ཡིན་པ་ཡིན་ན་ཨ་ནི་བཏང་གླ་འདི་སོ་སོ་རང་གིས་སྤྲད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། རྒྱ་གར་ནང་ལོགས་ལ་ཡིན་ན་ངས་ཚང་མ་ཧྥི་རི་ཡིན། འདི་ནང་ལོགས་ལ་ཚུད་བསྡད་ཡོད། ད་སྒོར་མོ་900འདི་གི་ནང་ལོགས་ལ་ཅ་ལག་འདི་ཚང་མ་ཚུད་པ་བྱས། ཊི་ཤར་ཡོད་པ་བྱས། བཏང་གླ་འདི་ཨིན་ཀུ་ལུ་ཌེ་རེད། ང་ཚོ་ཨིན་སྐད་མ་ཚུད་ཨིན་ཀུ་ལུ་ཌེ་ལབ་ར་ཧྥི་རི་དུ་ཆགས་ཀྱི་ཡོད་རོ། སོང་ཙང་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ངས་ད་ག་རང་རྣམ་པ་ཚོ་ལ་ངོ་སྤྲོད་བྱེད་དགོས་བསམ་སོང་རོ། ཨ་ནི་བསྐྱར་དུ་རྣམ་པ་ཚོ་འདི་ཨིན་སི་ཊ་གྷ་རམ་ད་ལྟ་ང་རང་ཚོའི་གི་ད་ལྟ་སྟོད་ཐུང་སོ་སོའི་གི་བཟོས་བཞག་རྒྱུ་འདི་གི་ཨིན་སི་ཊ་གྷ་རམ་ངས་བསྡད་བཞག་རྒྱུ་ལ་རྒྱ་ཤོབ་དེ་ལ་རྣམ་པ་ཚོ་ཕོ་ལོ་བྱེད་རོགས་བྱེད། འདི་གི་ནང་ལོགས་ལ་ཨ་ནི་ཅིག་གི་ཊི་ཤར་ད་ལྟའི་ཆ་ལ་ག་བ་ལ་ཡོད་མེད། ད་ག་དུས་ཐོན་གྱི་ཡོད་མེད། ཨ་ནི་ལཱ་སི་པི་རི་ཨོ་ཌར་འདི་ཨ་ནི་ག་དུས་མཚམས་བཞག་གི་ཡོད་མེད་ཆ་ཚང་ངེད་ཀྱི་དེ་ལ་ཨབ་ཌེ་ཊི་བྱེད་ཀྱི་ཡིན་རོ། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་ག་བ་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། བཀྲ་ཤིས་བདེ་ལེགས། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་འདོད་ཀྱི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་བ་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་སྔོན་ནས་པི་རི་ཨོ་ཌར་བྱེད་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ད་གལ་སྲིད་ཁྱེད་རང་བརྙན་ཐུང་འདི་ལྟ་གི་ཡོད་པ་ཡིན་ན། ལགས་སོ། ཨ་ནི།